བཙན་བྱོལ་བོད་མི་ཡི་གྲོས་ཚོགས་ནང་ཇོ་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་པའི་གི་ཐོབ་ཐང་འཐབ་རྩོད་དེ་བཞིན་ཕྱི་ལོ་1997 ལོ་ཙམ་ནས་ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པ་མཆོག་གིས་འགོ་བཙུགས་ཡོད་པ་དང་། དེ་ཡང་མི་ལོ་27 ལྷག་གི་རིང་རྒྱལ་བ་ཇོ་ནང་པ་ལ་ཆོས་བརྒྱུད་གཞན་ལྟར་གྲོས་ཚོགས་ནང་ལ་སྐུ་དུས་ཐོབ་ཐང་འདྲ་མཉམ་ཡོང་ཆེད་ཞི་བའི་གི་ཐོག་ནས་ཞུ་འབོད་དང་ཞི་བའི་ཟས་བཅད་ལས་འགུལ་སོགས་ལས་འགུལ་རིམ་པ་སྤེལ་ཡོད་ཀྱང་། ད་བར་གྲུབ་འབྲས་གང་ཡང་བྱུང་མེད་པ་རེད། ཉེ་ལམ་བཀའ་ཤག་གིས་རིས་མེད་ཆོས་རིག་ཚོགས་ཆེན་སྐབས་11 གི་གྲོས་ཆོད་གཞིར་བཟུང་2024 ལོ་ཡི་ལོ་མཇུག་གི་གྲོས་ཚོགས་མཐའ་མའི་ནང་སྲིད་སྐྱོང་གིས་ཁྲིམས་འཆར་ཞིག་བསྣམས་ཡོད་པ་རེད། ཁྲིམས་འཆར་དེའི་ནང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཡི་ནང་ཇོ་ནང་སྤྱི་འཐུས་ཁ་སྣོན་གྱི་ཁྲིམས་སྒྲིག་བསྐྱར་བཅོས་ཀྱི་ཁྲིམས་འཆར་བཏོན་པ་ལ་གསང་བའི་འོས་བསྡུ་གནང་བའི་གི་འབྲས་བུར་སྤྱི་འཐུས་21 གིས་མ་གཏོགས་རྒྱབ་སྐྱོར་གནང་མཁན་མ་བྱུང་བ་ལ་བརྟེན་གཏན་འབེབས་བྱེད་ཐུབ་མེད་པ་རེད། དེ་རིང་གླེང་མོལ་གྱི་ལེ་ཚན་ནང་རྒྱལ་བ་ཇོ་ནང་པའི་ཆོས་བརྒྱུད་ཀྱི་བྱུང་རིམ་དང་ད་ལྟའི་གནས་བབ་དང་འབྲེལ་རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་རྟག་བརྟན་དགེ་བཤེས་བླ་མ་སྦྱིན་པ་བཟང་པོ་ལགས་སུ་བཅར་འདྲི་ཞུ་རྒྱུ་ཡིན། རྒན་ལགས་ཁྱེད་ང་ཚོའི་དེ་རིང་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་ལས་སྣེ་ཡོངས་ནས་འཛུགས་ན་ང་ལ་འདི་འདྲའི་གོ་སྐབས་གནང་ལ་བཀའ་དྲིན་ཆེ་ཞུ་གི་ཡོད། ནི་ཐོག་མར་ནི་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཟིགས་མཁན་ནི་ད་བོད་ནང་ལོགས་ཡིན་ན་ཕྱི་ལོགས་རང་དབང་ལུང་པའི་ནི་ཚང་མ་ལོ་ལ་རྒྱལ་བ་ཇོ་ནང་པའི་ཡོངས་ཀྱི་ཚབ་བྱས་ཏེ་ནི་འཚམས་འདྲི་དང་། དེ་ནས་ལྷག་པར་དུ་རང་ཅག་བོད་མི་ཡོངས་ལ་མགོན་དང་སྐྱབས་དང་དཔུང་གཉེན་དམ་པ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀའ་དྲིན་ཆེ། ད་ད་ལྟ་ཁྱེད་ཀྱིས་བོད་གཞིས་བྱེས་གཉིས་ཀྱི་ཇོ་ནང་པའི་གི་ཚབ་གསུངས་ཡོད། འདི་དྲི་བ་དེ་དང་རང་འབྲེལ་བའི་ཐོག་ལ་བཀོད་པ་ཡིན་ན། གཅིག་བོད་ནང་ལོགས་ལ་རྒྱལ་བ་ཇོ་ནང་པའི་གི་ཆོས་སྡེ་རྒྱ་ཆེ་ཆུང་ག་འདྲ་འདྲ་པོ་ཅིག་ཡོད་རེད། བོད་ནང་ལ་ནི་རྒྱལ་བ་ཇོ་ནང་པའི་དགོན་སྡེ་ནི་260 ལྷག་ཡོད་རེད། གང་ཟེར་ན་དེ་ཚོ་ཚང་མ་ལོ་ཅིག་ནི་ཅིག་ད་ལྟའི་བཤད་སྒྲུབ་ཟུང་འབྲེལ་གྱི་སོ་སྒྲུབ་པ། དུས་འཁོར་དཔལ་མཆོག་དུས་ཀྱི་འཁོར་ལོ་རྩལ་འདོན་བྱས་ནས་ནི་རྫོགས་རིམ་ཞི་རགས་ཡན་ལག་དྲུག་ལག་བསྟན་ལག་ལེན་བསྟར་བྱས་ནས་མུ་མཐུད་ནས་ར་རྒྱུན་འཁྱོངས་ནས་ད་ལྟ་ད་འགྲོ་དང་འགྲོ་བཞིན་པ་ནི་བཤད་སྒྲུབ་པ་ནི་དེ་རེད། ནི་བཤད་པ་སོགས་ནི་ང་རང་ཚོའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་གསུང་གི་འཁོར་ལོ་རིམ་པ་གསུམ་གྱི་འཁོར་ལོ་ཐ་མའི་དགོངས་དོན་རྩལ་འདོན་བྱས་ནས་དབུ་མ་གཞན་སྟོང་གི་འཛིན་གྱི་ནི་ལྟ་བ་རྩལ་འདོན་བྱས་ནས་བསླབ་པ་སློབ་གཉེར་དང་དེ་འདྲའི་ཟུང་དུ་འབྲེལ་ནས་འགྲོ་དང་འགྲོ་བཞིན་པ་ནི། ལགས་སོ། འོ་དེ་འདྲ་རེད། མང་ཆེ་བ་ཅིག་ག་པ་ལ་ཆགས་བསྡད་ཡོད་རེད། གདན་ས་ཁག་མང་ཆེ་ཤོས་དེ་ཇོ་ནང་བའི་གདན་ས་སོགས། ད་ལྟའི་སྐབས་ལ་ནི་དངོས་ཡོད་ཀྱི་མང་ཤོས་དེ་ཨ་མདོ་རེད། མ་སྤྱིར་བཏང་གི་ན་ད་ལྟ་ཡོད་ཡོད་རེད། ད་ད་ལྟ་དབུས་གཙང་གི་ཕྱོགས་ལ་ནི་ད་དང་པོ་ཇོ་ནང་ཀུན་མཁྱེན་དོལ་པོ་བ་དང་ཇོ་ནང་ཏཱ་ར་ནཱ་ཐའི་ནི་ཇོ་ནང་གི་ད་དབུ་འཛུགས་ས་དེ་རེད་བ། དབུས་གཙང་གི་ཕྱོགས་ལ་ནི་ཁམས་ཀྱི་ཕྱོགས་ལ་ཇོ་ནང་གི་དགོན་ཁག་སྔོན་མ་ནི་མང་པོ་རེད་ཤག་དེ་དེ་ཚོ་ཉུང་བར་འགྲོ་འདུག་ད་ཕར་ཆོས་བརྒྱུད་གཞན་དག་ལ་བསྒྱུར་བཞག་འདུག་བ། ཡིན་ནའང་ད་ལྟ་ཇོ་ནང་ཡིན་ཚིག་གི་ནི་ཁམས་ཀྱི་ཕྱོགས་ལ་ཇོ་ནང་གི་དགོན་ཁག་ད་ལྟ་ཡོད་རེད། ཡིན་ནའང་ཞེ་དྲག་མང་པོ་མ་རེད། དེ་གསུམ་བཞི་ལྔ་དྲུག་འདྲ་བོ་རེད། དེ་ནས་ད་ནི་མདོ་དབུས་ཁམས་གསུམ་ལ་རྒྱལ་བ་ཇོ་ནང་བའི་དགོན་སྡེ་ཁག་དང་ད་ཅིག་གྲྭ་བཙུན་དང་། དེ་ནས་ལྷག་པར་དུ་དུས་འཁོར་སྦྱོར་དྲུག་ལ་ཉམས་ལེན་གནང་མཁན་དོ་སྣང་བྱེད་མཁན་ང་ཚོའི་ཆོས་བརྒྱུད་རིས་མེད་དང་ནི་ཅིག་བོད་ནང་ལོགས་ཀྱི་ཅིག་དགོན་སྡེ་ཁག་སུ་འདྲ་ཡིན་ན་ཚང་མ་ལོ་མང་ཆེ་ཤོས་དེ་འདྲའི་ལ་ཕེབས་ཀྱི་ཡོད་རེད། ནི་ཁོ་རང་རྣམ་པས་ཡང་དེ་འདྲའི་ལ་དོ་སྣང་སྤྲད་ན་ང་ཚོའི་ངོས་ནས་ཡང་གོ་སྐབས་སྤྲད་དང་སྤྲད་བཞིན་པ་རེད། ལགས་སོ་ལགས་སོ། ད་ད་ལྟ་ཅིག་བཙན་བྱོལ་ནང་ནས་འདི་འདྲ་ཅིག་ལྟ་ཡོང་དུས་ཁྱེད་རྣམ་པ་ཚོ་གི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ནང་ལོགས་ལ་སྐུ་སྟེགས་ཅིག་དགོས་པའི་གི་དེ་ཐོག་ལ་ད་ཅིག་བརྩོན་ལེན་ཤུགས་ཆེན་པོ་འདྲ་པོ་ཅིག་དང་དོ་ཁུར་ཆེན་པོ་ཞིག་གནང་གི་འདུག་བ་ལ། རེད། ད་1997 ལོ་ནས་བཟུང་བྱས་ནས་དེ་བྱས་དུས་དེ་གནད་འགག་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ཅིག་ཁྱེད་རྣམ་པ་ཚོ་གི་ཐོབ་ཐང་གཅིག་མཚུངས་སོང་ཡིན་དུས་ད་གྲོས་ཚོགས་ནང་གི་སྐུ་སྟེགས་དེ་མ་གཏོགས་གཞན་ཐོབ་ཐང་གཅིག་མཚུངས་མེད་པ་གས་རེད་པས། ད་ག་རང་རེད། ཆེ་སོང་སོ། ང་རང་ཚོའི་ནི་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་རེད་བ། བཅའ་ཁྲིམས་རིན་པོ་ཆེ་ཟེར་ཡ་དེ་ང་ཚོའི་བོད་གངས་ཅན་ལྗོངས་ཀྱི་ད་ཅིག་ད་ལྟ་མ་འོངས་པ་གཞི་འཛིན་ས་མཛུབ་མོ་འཛུགས་ས་དེ་བཅའ་ཁྲིམས་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། ཁྲིམས་ཡིག་ཁྲིམས་ཡིག་དེ་གལ་ཆེན་པོ། ལུང་པ་ག་བ་ཡིན་ན་རྒྱལ་ཁབ་སོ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 འི་ཁྲིམས་ཡིག་དེ་གལ་ཆེན་པོ་རེད་བ། ཁྲིམས་ཡིག་གསར་འཛིན་བྱས་ནས་འགྲོ་གི་ཡོད་རེད་བ། དེ་འདྲ་སོང་ཙང་ང་རང་ཚོའི་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཇོ་ནང་པ་ཟེར་ཡ་དེ་མིང་ཙམ་ཟིག་ཟུར་ཙམ་ཟིག་ཅ་ན་རོ་ཅོ་ཟིག་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོའི་ཁྲིམས་ཀྱི་མདུན་ས་ནས་ཐོབ་ཐང་འདྲ་མཉམ་མི་འདུག་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་ཟེར་ནི་ར། དེའི་གཙོ་བོ་གལ་ཆེན་དོན་ཆེན་བརྩི་གི་ཡོད་རེད། མ་གཞན་ནི་དེ་ལས་གཞན་གྱི་ང་ཚོའི་ཆབ་སྲིད་ཀྱི་ཁེ་དབང་ཅིག་ལོངས་སྤྱོད་ཡ་དང་ང་ཚོ་ལ་ཅིག་འགོག་རྐྱེན་འདྲ་བོ་བྱེད་ཀྱི་འདུག་ལབ་ན་ང་ཚོས་ག་གེ་བྱེད་ཀྱི་ཡོད་མ་རེད། གཙོ་བོ་ང་ཚོས་ཨུ་ཚུགས་རྒྱག་དགོས་ས་དང་དེ་གལ་ཆེན་པོ་བརྩི་ཡ་དེ་ང་ཚོ་ཚང་མ་སུ་འདྲ་ཡིན་ན་ ང་རང་ཚོ་བོད་ཀྱི་བཅའ་ཁྲིམས་རིན་པོ་ཆེ་དེ་གལ་ཆེན་ཡིན་སུ་མ་དགོས་བཤད་མ་དགོས་ར། དེའི་ནང་ལ་ང་ཚོ་ཆུ་ནི་ཡོད་གི་ཡོད་མ་ཟུར་ཙམ་དུ་དེ་གལ་ཆེན་པོ་ང་ཚོས་བརྩི་གི་ཡོད་རེད། ལགས་སོ། ད་ཁྱེད་ཀྱིས་བོད་ནང་ལོགས་ལ་དགོན་སྡེ་དང་གདན་ས་ག་ཚོད་ཙམ་ཡོད་མེད་ཅིག་གསུངས་སོང་བ་ལ། རེད་ལ། ཨ་ནི་དེ་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྟེན་གཞི་ག་འདྲ་འདྲ་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ་སྤྱིར་བཏང་ད་ལྟ་དངོས་ཡོད་ཀྱི་ན་ཧ་ཅང་གི་མང་པོ་མ་རེད། ཆོས་བརྒྱུད་གཞན་དག་དེ་ཚོ་ལ་བལྟས་ན་སྤྱིར་བཏང་ཡིན་ན་འོ་ཟི་རེད། ད་འདི་སྐབས་ལ་དང་པོ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་ནི་རྒྱ་གར་འཕགས་པའི་ཡུལ་དུ་རྒྱལ་བ་ཇོ་ནང་ཡི་བསྟན་པ་སླར་གསོ་བྱེད་ཆེད་དུ་ནི་སིམ་ལ་ཧི་མ་ཅལ་གྱི་རྒྱལ་ས་སིམ་ལ་ལ་ནི་འདི་དགོན་པ་དེ་འཛུགས་ནས་ཇོ་ནང་བསྟན་པའི་བདག་པོ་ཁལ་ཁ་རྗེ་བཙུན་དམ་པ་མཆོག་ལ་འདི་གི་མཚན་ཐོག་ལ་མ་གསོལ་རས་གནང་ནི་རྒྱ་གར་འཕགས་པའི་ཡུལ་དུ་རྒྱལ་བ་ཇོ་ནང་ཡི་བསྟན་པ་སླར་གསོ་བྱེད་ཅེས་ནི། དེ་ནས་འགོ་བཙུགས་ན་ནི་དེ་འཕགས་ཡུལ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་ཟེར་བ་རེད། དགོན་པ་གི་མཚན་ལ་ནི་ཁལ་ཁ་རྗེ་བཙུན་དམ་པ་ཁོང་གིས་གནང་བཞག་རེད་བ། དེ་ནས་འགོ་བཙུགས་ན་དེ་ནས་ཚུར་ཡོང་ཅིག་ནི་ད་ལྟ་སྐབས་ལ་ཡིན་ན་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཁོང་གི་འདི་གི་རྡ་རམ་ས་ལ་ཇོ་ནང་དགོན་ཁག་ཅིག་ཡོད་རེད། ནི་ཕ་གི་མོན་པ་ལ་ཡོད། ཨ་རུ་ན་ཅལ་ཕྱོགས་ལ་ཇོ་ནང་དགོན་པ་ཅིག་ཡོད་རེད། དེ་ནས་མར་འགྲོ་ན་ནི་ཕ་གི་ནི་ང་ཚོའི་ནེ་པ་ལ་ཡོད་ར། ནེ་པ་ལ་ན་ནི་ང་ཚོའི་མཆོག་སྤྲུལ་རིན་པོ་ཆེ་སྤྲུལ་སྐུ་བཀྲ་ཤིས་རྒྱལ་མཚན་ནི་ཁོང་ཇོ་ནང་ལ་ཕྱི་རྒྱལ་ཆེན་པོ་རེད། ཁོང་གི་འཛུགས་ནི་ཡང་ལེ་ཤོད་ཕྱོགས་ལ་དགོན་པ་ཡོད་རེད། དེ་ནི་དོལ་པོའི་ལུང་པ་ཇོ་ནང་ཀུན་མཁྱེན་དོལ་པོ་ཚང་གི་འཁྲུངས་ཡུལ་ལ་ནི་ཇོ་ནང་གི་དགོན་ཁག་གཉིས་དང་ནི་སློབ་གྲྭ་ད་གྲོང་གསེབ་ཀྱི་ད་མི་མང་ལ་ཁ་ཚ་དགོས་གཏུག་གི་འཛུགས་ནི་སློབ་སྦྱོང་གོ་སྐབས་མེད་ཙང་སློབ་གྲྭ་དུ་བཙུགས་ཡོད་རེད། འོ་དེ་འདྲ་དེ་རེད་ལ། ཨ་ནི་ཇོ་ནང་རང་གི་ད་ཅིག་ཉམས་ལེན་བྱེད་བསྡད་མཁན་གྱི་མི་འབོར་ཟེར་ན་རེད། གྲྭ་བཙུན་དེ་ཚོ་ཅིག་འབུམ་དུ་ཤེས་ཐུབ་ཀྱི་རེད། དྲང་པོ་ དེ་དེ་ན་ད་ལྟ་འཛི་ག་ནོ་སྤྱིར་བཏང་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ད་ལྟ་ཇོ་ནང་ཆུང་ཆུང་རེད། ཆུ་ཁོར་ཡུག་ཆུང་ཆུང་འདྲ་བ་རེད་བ། རེད། དེ་འདྲ་སོང་ཙང་ཧ་ཅང་གི་གྲངས་ཀ་ཆེན་པོ་ཡོད་མ་རེད་མ། སྤྱིར་བཏང་ད་ལྟ་ཡིན་ན་སིམ་ལ་མ་དགོན་ཡིན་ན་ད་ནི་ཚུར་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ན་ནི་ཕ་གི་བལ་ཡུལ་ཇོ་ནང་དགོན་པ་ན་ཚང་མ་ལ་བཤད་སྒྲུབ་ཟུང་འབྲེལ་བྱས་ན་ནི་ད་ཅི་གོང་དུ་བརྗོད་ནི་སྒྲུབ་པ་ནི་དཔལ་འབྱོར་དུས་ཀྱི་འཁོར་ལོ་ནི་དེ་ནི་བཤད་པ་ནི་ཇོ་ནང་བའི་གཞན་སྟོང་གཙོ་བོ་མཛད་ན་ནི་ཚང་མ་ལ་བཤད་སྒྲུབ་ཟུང་འབྲེལ་བྱས་ནས་ལག་ལེན་བསྟར་ནས་འགྲོ་དང་འགྲོ་བཞིན་པ་རེད། ལགས་སོ། ད་ད་ལྟ་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་ད་ལྟ་བཅའ་ཁྲིམས་ནང་ལོགས་ལ་ཇོ་ནང་ཟེར་ཡ་གི་ཚིག་དེ་ཡོད་མེད་པ་དེ་ངོས་འཛིན་དེ་ཁྱེད་རྣམ་པ་གིས་རྩོད་བསྡད་ཀྱི་ཡོད་རེད་བ་ལ། རེད། ད་ཡིན་ན་ཡང་ད་ལྟ་བར་དུ་དཔེར་ན་ཆོས་རིག་གི་ལྷན་ཚོགས་ཀྱི་ཐེངས་11པ་རེད་པས། སྐབས་དེ་དུས་གྲོས་ཚོགས་ད་ལྟ་ཅིག་ཚོགས་འདུ་ཅིག་སྐབས་སུ་ངོས་འཛིན་ག་ལ་གང་འཚམ་ཞིག་ཐོབ་འདུག་ངོས་འཛིན་དེ་ག་རེ་ཐོབ་རེད། དེ་སོང་ང་ཚོ་ཡིན་ན་གོང་ས་སྐྱབས་མགོན་རིན་པོ་ཆེ་ཡིན་ཚིག་གི་ན་ང་རང་ཚོའི་མགོན་དང་སྐྱབས་དང་དཔུང་གཉེན་ཁོང་ལ་སྐྱིད་སྡུག་ག་རེ་ཡིན་ན་ཞུས་ས་རེད། ཁོང་ལ་ཞུས་བྱས་ནི་དེ་དང་དེ་ནང་ཚང་གི་ནི་བོད་ཀྱི་ནི་བཀའ་ཤག་དང་ཁྲིམས་བཟོ་ལས་ཁུངས་དང་ད་ཚང་མ་ལ་སྙན་ཞུ་ད་མང་པོ་ཕུལ་རེད་སོ། གོང་ས་སྐྱབས་འདི་ང་ཚོའི་ཇོ་ནང་བསྟན་པའི་བདག་པོ་ཁལ་ཁ་རྗེ་བཙུན་དམ་པའི་དབུ་མཛད་རེད་བ། དེ་འདྲའི་ཅིག་ན་ར་ཡོང་བྱས་ནི་དེ་ནས་ང་ཚོའི་ཚིག་གི་ན་ད་ལྟ་གི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཚིག་གི་ན་མ་ཡོང་ཡིན་ཙང་ལོ་མང་པོ་བརྩིགས་བྱས། དེ་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆོས་རིག་ཚོགས་ཆེན་སྐབས་11པའི་སྐབས་ལ་ནི་ཁོང་གིས་གསུངས་པ་རེད། ནི་རྡ་རམ་ས་གི་ང་ཚོའི་འདི་སི་རི་ཡ་ཧོ་ཊལ་ནས་ཚོགས་རེད་བ། དེ་འདྲ་སོང་ཙང་གོང་ས་མཆོག་གིས་ཡང་བསྐྱར་ང་དེ་ལ་དེ་རིང་ཇོ་ནང་བའི་འཛི་ག་ནས་ཡི་གེ་སྙན་ཞུ་ཅིག་སླེབས་སོང་། ཨ་ནི་ངའི་ངོས་ནས་མཚོན་ན་རྒྱལ་བ་ཇོ་ནང་བའི་སྐོར་ལ་གསུང་དགོས་ཡ་དང་བཤད་དགོས་ཡ། མི་མང་གཞི་རིམ་མི་མང་མང་ཚོགས་ལ་ངོ་སྤྲོད་བྱེད་དགོས་ཡ། ད་ལྟ་བར་དུ་མ་མང་ན་མི་ཉུང་ཞིག་གསུངས་ཡོད་བཤད་ཡོད། ཚང་མ་ལ་ངོ་འཕྲོད་བསྡད་ཡོད་རེད། དེའི་སྐབས་དེ་དུས་ཨ་ནི་ད་ང་རང་ཚོའི་རྒྱལ་ཅིག་བོད་གངས་ཅན་གྱི་ནང་ཆོས་བརྒྱུད་ཀྱི་བསྟན་དོན་བླ་ཆེན་གོང་ས་མཆོག་དབུ་མཛད་པའི་ཆ་ཚང་ལ་ཞལ་འཛོམས་ས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གསུངས་པ་ཡིན་ཙང་། ད་ངས་བསམ་ན་ངའི་སྒང་ནས་ཞྭ་མོ་ཕུད་ཡིན། ད་ཁྱེད་རང་ཚོ་ལ་བརྡ་འཕྲོད་ཡོད། ཨ་ནི་ཁྱེད་རང་ཚོ་ཡིན་ན་བསམ་ཤེས་གནང་ཡ་དང་ཨ་ནི་ད་ཐག་གཅོད་ཅིག་བྱེད་ཡ་ལ་ཟིག་ནི་དུས་དང་འཚམ་པ་ཅིག་རེད། ཨ་ནི་དེ་འདྲ་སོང་ཅིག་དེ་ནས་དེ་འདྲའི་སྐབས་ལ་ཨ་ནི་ཁོ་རང་ཚོའི་ཤིང་ཚང་གི་དཔལ་ལྡན་རྒྱལ་བ་ཇོ་ནང་པ་ལ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཆེན་མོ་གཅིག་སྒྲུབ་སྡེ་ཤིང་རྟ་བརྒྱད་ཟེར་ཡ་དང་ད་ཆོས་བརྒྱུད་ཆེན་མོ་བཞི་ལ་དོན་ཞིག་མང་གི་རྣམ་གྲངས་དེ་ངོས་འཛིན་ཡོད། ཡིན་ན། ལགས་སོ། ད་ལྟ་འདི་ཁྱེད་རྣམ་པ་ཚོ་གི་རྒྱལ་སྤྱིའི་ཇོ་ནང་འབྲོག་མི་ལྷན་ཚོགས་ཀྱི་གསལ་བསྒྲགས་དེ་ནང་ལོགས་ལ་འདི་འདྲ་ཅིག་གསུངས་འདུག་ཕྱི་ལོ་2011ལོ་ལ་ཨ་ནི་རིས་མེད་ཆོས་ཚོགས་ཐེངས་11པ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་ལྷན་འཛོམས་ཀྱིས་རྒྱལ་བ་ཇོ་ནང་པ་ནི་ཆོས་བརྒྱུད་རང་དགར་ཚུགས་པ་ཞིག་ལ་ངོས་འཛིན་གྲོས་ཆོད་བྱུང་རེད། ལགས་རེད། ད་ག་རེད། འདི་གསུངས་འདུག་དེ་ཡིན་དུས་དེ་སྔོན་ལ་ཡང་ཅིག་ཇོ་ནང་པ་ཅིག་ཆོས་བརྒྱུད་གཞན་པ་ཅིག་གི་ཁོངས་གཏོགས་རེད་ཟེར་ཡ་གི་དེ་འདྲའི་གི་དཀའ་ངལ་ཅིག་ཡོང་གི་ཡོད་རེད། བཤད་ཚུལ་ཅིག་ཡོང་བསྡད་གི་ཡོད་རེད། ག་འདྲ་རེད། དེ་འདྲ་ཟེར་འདུག་ད་སྔོན་མ་དེ་ད་ཚང་མ་ཧ་གོ་བསྡད་རེད། ད་ང་ཚོ་དཔལ་ལྡན་ས་སྐྱ་པ་གི་དེ་འདྲ་ཟེར་སྤྱི་འཐུས་ཚེ་རིང་པོ་ཟེར་མཁན་ཅིག་ཡོད་རེད། ད་ཁོང་གི་རྒྱབ་ལོགས་ལ་ཡང་ཁ་ཤས་ཡོད་ས་རེད། དེ་འདྲ་ཟེར་གང་ལྟར་དེ་ནས་སོ། ད་དང་པོ་ནི་ད་ས་སྐྱ་གི་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་བོད་གཞུང་གི་གྲོས་ཚོགས་ཀྱི་ཚོགས་གཙོ་ནི་པད་མ་འབྱུང་གནས་ལགས་ཁོང་གི་དང་པོ་དེ་འདྲ་ཟེར་འགོ་བཙུགས་རེད་བ། དེ་འདྲ་བྱས་ན་དེའི་བར་ལ་དེ་ཕར་ཚུར་ཅིག་བདེ་མ་བདེ་འགྲིག་མ་འགྲིག་མང་པོ་དེ་ཕར་ཚུར་བཤད་རེས་ལབ་རེས་བྱེད་དགོས་ཐུག་ག་རེད། གཞུག་གུ་ལ་ནི་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་གི་དགོངས་པ་ཆེ་བཞེས་ཀྱི་སྟེང་ནས་ནི་ཅིག་བློ་གཟུ་བོར་གནས་པའི་སྒང་ནས་ལོ་རྒྱུས་གཞི་ལ་བཞག་བྱས་ནི་དཔལ་ལྡན་རྒྱལ་བ་ཇོ་ནང་བ་དེ་ས་སྐྱའི་ཁོངས་གཏོགས་རེད་ཟེར་ཡ་ཅིག་ཡོད་ར། དེ་ཅི་མ་རེད། སྤྱིར་བཏང་ས་སྐྱ་དང་ཇོ་ནང་བ་གཉིས་ཕན་ཚུན་གྱི་བླ་མ་དང་སློབ་མ་འབྲེལ་བ་ཡོད་རེད་ཟེར་ན། བླ་མ་སློབ་མ་ཡོད་འབྲེལ་བ་ཡོད་ཙམ་ཚོད་ཀ་ཤི་ཀ་ཤི་ཁོངས་གཏོགས་ལ་འདུས་ན། ད་ང་ཚོའི་བོད་ཀྱི་ཆོས་བརྒྱུད་ཁག་ཚང་མ་ལོ་ནི་སྔ་འགྱུར་རྙིང་མ་ནང་ལ་ཚུད་འགྲོ་གི་རེད་བ། ད་དེ་འདྲ་བ་ད་གང་ལྟར་ས་སྐྱ་གོང་མ་རིན་པོ་ཆེ་ཞལ་དྲོན་པོ་ནས་གསུངས། ཕྱག་ཡིག་བྲིས། ཕྱག་ཐམ་བརྒྱབ་ནས་ནི་ས་གཞི་རྡུལ་དང་ནམ་མཁའ་གཡའ་དག་ཆགས་ཚར་རེད། གང་གས་རྩོད་མེད་རེད། དེ་གཙང་མ་ཆགས་ཚར་རེད་ལ། ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲུབ་ཆ་དེ་ཐོག་མ་ཕྱི་ལོ་1960་ལོ་ལ་ད་བོད་པ་ཚོ་བཙན་བྱོལ་ལ་ཕེབས་ཡོང་། ཨ་ནི་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དགོངས་འོག་ལ་གཤག་བཅོས་ཀྱི་མནའ་གན་མཐུ་མོ་ཆེ་ཨ་ནི་ག་རེ་ཟེར་དགོས་ཕུལ་བའི་གི་སྐབས་དེ་ལ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་བཀའ་སློབ་དེ་ག་རེ་ཟེར་དགོས་རེད། བཀའ་ཁྲི་ལ་ཆོས་ལུགས་དེ་ཆོལ་ཁ་གསུམ་དང་ཨ་ནི་ཆོས་བརྒྱུད་སོ་སོ་གི་འཐུས་མི་བསྐོ་བཞག་དགོས་ཟེར་སྐབས་དེ་དུས་སོང་ནས། ཨ་ནི་ཆོས་བརྒྱུད་བཞི་དེ་ཐོག་མ་དེ་དུས་ནས་བྱུང་འདུག་ཕྱི་ལོ་1960་ལོ་ནས། ཨ་ནི་དེ་གི་རྗེས་ལ་བོན་པོའི་གི་སྤྱི་འཐུས་ཀྱི་ད་ལྟ་འདི་སྤྱི་འཐུས་འཐུས་མི་སླེབས་ཡ་དེ་ཕལ་ཆེར་ཕྱི་ལོ་1970་ཡན་སྤྱི་འཐུས་སྐབས་དྲུག་པའི་སྐབས་སུ་བྱུང་ཡོད་རེད་ཟེར་དེ་འདྲ་ཅིག་འདུག་ཨ་ནི་ད་ལྟ་འདི་ད་ཁྱེད་རྣམ་པ་ཚོ་གི་སྤྱི་འཐུས་དགོས་འདུག་གསུང་ཡ་དེ་ཕྱི་ལོ་1997་ཙམ་ནས་ཡིན་པ་ཡིན་ན། དེ་བར་དུ་ལྷག་བསྡད་ཡ་གི་ག་རེ་འདྲ་བོ་ཐུག་པ་ཡིན་ན། དེ་སྔོན་ལ་མ་བརྩོན་ཡ་ག་འདྲ་ཡིན་ན། ད་དེ་ད་ལྟ་གོང་དུ་ཡང་ང་ཚོ་སྤྱིར་བཏང་ངོས་ནས་བཤད་ན་ཇོ་ནང་པ་དེ་རྒྱ་གར་འཕགས་པའི་ཡུལ་ལ་ཇོ་ནང་པའི་མི་སྡེ་ལྷ་སྡེ་ན་དགེ་འདུན་པ་ན་ཡ་རྗེས་ལུས་ཐེབས་རེད། ད་རྡོག་རྡོག་དེ་ར་རྗེས་ལུས་ཐེབས། བཙན་བྱོལ་ལ་ཕེབས་ཡ་དེ་རྗེས་ལུས་ཐེབས། ཨ་ནི་དེ་འདྲ་ཟེར་ཡ་གནས་ཚུལ་རྡོག་རྡོག་དེ་འདྲ་བྱས་ན། ཨ་ནི་ད་སྐབས་དེ་དུས་སྟབས་བདེ་བོ་རེད་བ། བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ན་ཡ་ཁ་གནང་དགོས་མ་འཐེན་དགོས་སྟབས་བདེ་བོ་རེད། ད་ལྟ་ནང་བཞིན་རྙོག་འཛིང་ཆེན་པོ་མ་རེད་བ། བྱས་ཙང་དེ་འདྲའི་རྗེས་ལུས་ཐེབས་བྱས་ནས་གཞུག་ནས་ཡ་མང་རུ་མང་རུ་འགྲོ་བྱས་ནས་ང་ཚོས་ད་དེ་གལ་ཆེན་པོ་དང་དེ་འདུག་ཕྱི་ལོགས་ལ་སླེབས་དུས་ད་ཅིག་ང་ཚོ་ལ་མཛུ་གུ་ལྔ་བོ་ན་ཚུགས་མེད་ཡ་རབ་འཕྲོ་ཡོང་དུས་ནི་དེ་རྩོད་ལེན་མ་བྱས་རང་བྱས་ཆགས་རེད་བ། ད་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐུ་དུས་མེད་པ་དེ་དངོས་གནས་ཚུལ་རེད་དེ་རེད་བ། དེ་ཕུད་པའི་གི་ད་བོད་མི་གི་སྒྲིག་འཛུགས་ཀྱི་ངོས་ནས་གི་མ་སྤྱི་འཐུས་གཞན་དེ་ཚོ་ལ་ཅིག་ཐོབ་ཐང་དང་གོ་སྐབས་ག་རེ་ཕུལ་པ་ཡིན་ན་དེ་གཅིག་མཚུངས་ཁྱེད་རྣམ་པ་ཚོ་གི་གཅིག་མཚུངས་རག་བསྡད་ཡོད་རེད་བ། ད་དེ་འདི་དེ་འདྲ་ཟིག་རེད། ཁྱེད་ཀྱིས་གསུངས་རྒྱུ་སྤྱིར་བཏང་གི་ན་ད་ལྟ་ཆོས་རིག་དང་འབྲེལ་བའི་སྒང་ནས་ང་ཚོ་ལ་ཐོབ་ཐང་ད་ལྟ་ཆོས་རིག་ལས་ཁུངས་ཀྱིས་སྤྲད་ཀྱི་ཡོད་རེད། ཆོས་རིག་བཀའ་བློན་གྱི་ངོས་ནས་ན་སྤྲད་ཀྱི་ཡོད་རེད། ཡིན་ན་ཡང་སྤྱིར་བཏང་གི་རྩ་བ་འགྲོ་ང་ཚོའི་གི་ཡིན་ཟིག་གི་བཅའ་ཁྲིམས་རིན་པོ་ཆེ་ནང་རེད་བ། བཅའ་ཁྲིམས་རིན་པོ་ཆེ་ནང་མེད་ཡ་དེ་ཡིན་ཙང་ད་ལོ་2024་གི་ལོ་ཡིན་ན་སྤྱི་འཐུས་གཅིག་གི་ནི་ལས་རིམ་རྣམ་གཞག་བཏོན་པ་རེད། ནི་བཅའ་ཁྲིམས་རིན་པོ་ཆེ་ནང་མེད་རྒྱུ་ཟིག་སྐུ་ངོ་སྲིད་སྐྱོང་གི་དེ་འདྲའི་ཆོས་རིག་བཀའ་བློན་ངོས་ནས་དེ་འདྲ་བྱས་ན་འགྲིག་གི་མེད་གསུངས་རེད། ཡིན་ན་ད་དེ་སྤྱི་འཐུས་གཅིག་གི་དེ་ཡིན་ཙང་ནི་དེ་ད་ག་ར་མ་སྤྱིར་བཏང་གི་དགོངས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་བཅའ་ཁྲིམས་རིན་པོ་ཆེ་ནང་ང་ཚོ་ལ་ད་ཆེས་དེའི་དྲི་བ་དང་འཕྲོས་ཀྱི་ང་ཚོ་ཁ་ཤས་ཤེས་ངེས་དྲན་སོང་། ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ང་ཚོས་གཙོ་བོ་ད་ལྟ་དེའི་སྐོར་མང་བོ་ཞུས་ཚར་རེད། ད་བཅའ་ཁྲིམས་རིན་པོ་ཆེ་ནང་རྡོག་རྡོག་ང་ཚོས་རྩོད་པ་རྩོད་ཡ་དང་རྩ་བའི་དམ་བཅའ་འགྲོ་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཚུད་ཡོད་མ་རེད། དེ་གལ་ཆེན་པོ། དེའི་ནང་མ་ཡོད་ན་ཨ་ནི་ང་ཚོ་གཞན་དག་ཕྱོགས་ནས་ཡར་རེ་བཞག་མར་རེ་བཞག་ན་སྟབས་བདེ་བོ་རེད། ལས་ཀ་གཅིག་ཡིན་ན་ཡར་བཞག་སྟབས་བདེ་དུས་ཡར་བཞག་སྟབས་མི་བདེ་དུས་མར་འཐེན་ན་རྩ་བ་བཅའ་ཁྲིམས་རིན་པོ་ཆེ་ནང་ཡོད་ཀྱི་ཡོད་མ་རེད། བྱས་ཙང་དེ་མ་ཡོད་ཙང་སྟབས་བདེ་བོ་རེད། ད་ང་ཚོའི་ངོས་ནས་སྤྱིར་བཏང་གི་སྔོན་མ་ནས་ད་ལྟ་ལོ་27་གི་རིང་ལ་རྩོད་ཡ་དེ་ཚོ་ཁྲིམས་ཀྱི་མདུན་ས་ནས་ཐོབ་ཐང་འདྲ་མཉམ་མི་འདུག་ང་ཚོ་ལ་ཐོབ་ཐང་དབྱེ་འབྱེད་བྱེད་གི་འདུག་ལབ་ན་ར། ང་ཚོའི་སྤྱི་འཐུས་རྣམ་པ་བོད་གཞུང་གི་ཁྲིམས་བཟོ་ལས་ཁུངས་རེད་བ། ཁོང་ཚོ་དབང་ཆ་ཡོད་ཙང་ང་ཚོས་དེ་ལ་ཞུ་གཏུག་ཞུ་ཡིག་བྱས་ལག་གཉིས་ཐལ་མོ་སྦྱར་ནས་འགྲོ་བ་རེད། མ་གཞི་ང་ཚོས་ཆོས་བརྒྱུད་སོ་སོ་ལ་ནི་ཆོས་བརྒྱུད་ཀྱི་ཐོབ་ཐང་རྐུབ་བཀྱག་གཉིས་གཉིས་འདུག་དེ་ཚོ་གི་རྩ་བ་ནས་ཡོད་མ་རེད། ང་ཚོ་ལ་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ནང་ཁ་གསལ་གཏིང་གསལ་བྱས་ནས་ཆོས་བརྒྱུད་གཞན་ཚོ་ནང་བཞིན་ཐོབ་ཐང་འདྲ་མཉམ་དེ་ཚོ་གི་ནི་ཁོ་རང་མཚན་ཐོ་ལྟར་དུ་མ་གསལ་བོ་བྱས་ནས་ལ་བྲིས་བཞག་ན། ང་ཚོ་ལ་ནི་ཕར་ཕྱོགས་ཀྱི་ནི་སྤྱི་འཐུས་ར་བའི་ནང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་རྐུབ་བཀྱག་གཉིས་ཡོད་ཀྱི་ཡོད་རེད་བ། ང་ཚོ་དེ་དགོས་ཀྱི་མེད། ང་ཚོས་དེ་རྩོད་ཀྱི་མེད། ང་ཚོས་གཙོ་བོ་ཁྲིམས་ཀྱི་ནང་ལ་བྱུང་ན་ད་ག་རང་འགྲིག་ཡིན། གཞན་དག་ང་ཚོས་སྤྱིར་བཏང་གི་ང་ཚོས་དེ་འདྲའི་གི་ཕྱོགས་ལ་འཛིན་གི་ན་རྩོད་པ་རྒྱབ་ཀྱི་ཡོད་མ་རེད། ད་བཅའ་ཁྲིམས་ནང་ག་རེ་སླེབས་ན་ཡང་ནི་ཁོ་སྤྱི་འཐུས་ཀྱི་རྐུབ་བཀྱག་དེ་རང་བཞིན་མེད་པ་དགོས་ངེས་དེ་དགོས་ངེས་འདྲ་པོ་ཆགས་འགྲོ་རེད་བ། དེ་དགོས་ངེས་ཆགས་འགྲོ་གི་རེད། ཡིན་ནའང་ད་ཡང་དེ་ང་ཚོས་ཡིན་ན་དེ་བཅའ་ཁྲིམས་ལ་ཉེན་ཁ་ང་ཚོས་བརྩི་གི་མེད། ང་ཚོ་གཙོ་བོ་ཁྲིམས་ཀྱི་ནང་ལ་གཏན་འཁེལ་ན་ཨ་ནི་ཟུར་ཡོད་ནི་བྱུང་ན་མ་བྱུང་ན་དེ་ད་ལྟ་གི་ཆེ་ཡ་རེད་བ། སོ་སོ་བཅའ་ཁྲིམས་རིན་པོ་ཆེའི་ནང་ལ་སོ་ང་ཚོས་འཛིན་གི་ནི་ཐོབ་ཐང་འདྲ་མཉམ་ཁྲིམས་ཀྱི་མདུན་ས་ནས་ཐོབ་ཐང་འདྲ་མཉམ་ཟེར་ཡ་དེ་ མ་ཡོད་ཙང་ཨ་ནི་དེ་གལ་ཆེན་པོ་རྩ་བ་ཟིན་ས་དེ་རེད། ད་ལྟ་ཁྱེད་རྣམ་པ་ཚོ་གིས་དེ་ལ་དེ་འདྲའི་ཅིག་རྩོད་བསྡད་པ་དེ་བོད་ནང་ནས་བཞུགས་པའི་གི་ད་ལྟ་ཇོ་ནང་པའི་གི་སྡེ་དང་ཨ་ནི་ཅིག་བཙུན་མ་དང་དགེ་འདུན་པ་དེ་ཚོ་ཚང་མ་གི་གཅིག་མཚུངས་ཀྱི་ཡང་མངོན་འདོད་ཅིག་རེད་པས། ཡིན་ད་ཡིན། བོད་ནང་ལོགས་ལ་ཧ་ཅང་གི་བློ་ཕམ་ཆེན་པོ་རེད། ང་ཚོས་སྔོན་མ་ང་རང་ཚོའི་བོད་གཞུང་གི་ཁྲིམས་བཟོ་ལས་ཁུངས་སྤྱི་འཐུས་རྣམ་པ་སྤྱི་འཐུས་ཚོགས་གཙོ་ནས་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཚང་མ་ལ་ང་ཚོས་ཡིག་ངག་གཉིས་ཆ་ནས་ཐེངས་མ་མང་པོ་ཞིག་ཞུས་ཚར་རེད། ཁོ་རང་རྣམ་པ་གསར་ཞིང་གསར་བ་རབ་འཕྲོད་ཚར་རེད། ང་ཚོའི་གཞིས་ལུས་རྒྱལ་རབས་ཇོ་ནང་པ་དེ་ཉུང་ཉུང་མ་རེད། མང་པོ་རེད། དེ་འདྲའི་སོང་ཙང་ང་རང་ཚོའི་ནང་གི་དཀའ་ངལ་དེ་ནང་ནས་སེལ་ན་བསམ་གྱི་ང་རང་ཚོའི་ནང་གི་ནང་ལ་རེ་བ་དང་ཡིད་ཆེས་བརྒྱབ་ནས་ལོ་ བོད་རང་ནས་ 27 ཚུར་ཕྱག་བྲིས་ཕུལ་བ་དང་དེ་འདྲ་ཡོད་རེད་པས། ཡོད་ད་ཡོད། བོད་ནང་ལོགས་ནས་ཕྱག་བྲིས་ད་སྔོན་མ་ད་རྒྱ་གི་སྲིད་བྱུས་ལ་ལྟ་གི་ལྟ་གི་བྱས་ན་མི་འགའ་སྤྱིར་བཏང་ཡོད་རེད། ཡོད་ད་ཡོད། བོད་ནང་གི་གཞིས་ལུས་རྒྱལ་རབས་ཇོ་ནང་ཡི་མི་སྡེ་ལྷ་སྡེ་དགེ་འདུན་པའི་སྡེ་ན་ཚང་མ་ལ་ང་ཚོའི་ཕྱི་ལོགས་ལ་ཡོད་མཁན་ཚང་མ་ལ་བསམ་པ་གཅིག་མཐུན། ཁོ་རང་ཚོ་ཡིན་ན་བོད་ནང་གི་གཞིས་ལུས་རྒྱལ་རབས་ཇོ་ནང་པ་ཧ་ཅང་གི་བློ་ཕམ་ཆེན་པོ། དངོས་གནས་དྲང་གནས་བློ་ཕམ་ཆེན་པོ་རེད། དེ་ནའང་ད་ང་ཚོས་འདི་ནས་ཅིག་བཤད་ཅིག་ད་དེ་འདྲས་མ་བྱེད། ང་ཚོས་ག་ལེ་ག་ལེ་འགྲིག་འགྲོ་གི་རེད་ལབ་མ་གི་ཁོང་ཚོ་བོད་ནང་ནས་ཧ་ཅང་གི་སྲིད་ཇུས་མཁྲེགས་པོ་རེད་བ། ཁྱེད་རང་ཧ་གོ་གི་རེད། སྲིད་ཇུས་མཁྲེགས་པོ་ཡིན་ཙང་ཨ་ནི་ཁོང་ཚོ་ལ་ཡང་ཅིག་མ་རྟོགས་ལོག་རྟོགས་འདྲ་མི་འདྲ་ལྡོག་ཕྱོགས་ནས་བཤད་ན་རབ་འཕྲོད་བརྩིས་ན་གང་ལྟར་དེ་འདྲས་བྱས་ན་བཟང་ཚ་བོ་ལངས་ན་ཨ་ནི་དེ་ཚང་མ་ལོ་མ་འོངས་པ་ཨ་ནི་སྤྱི་འཐུས་རྣམ་པ་དང་སྤྱི་འཐུས་ཚོགས་གཙོ་དང་ཁོང་ཚང་མ་ལོ་འགན་འཁུར་དགོས། ང་ཚོས་སྔོན་མ་ནས་ར་སྤྲོད་དང་ཚིག་སྤྲད་ཚར་ཡོད། ལགས་སོ། ད་ཁྱེད་ཀྱིས་གོང་ལ་གསུངས་སོང་། ཇོ་ནང་པ་ཚོ་བཙན་བྱོལ་ནང་ཕེབས་ཡ་དེ་ཏོག་ཙམ་ཕྱི་དྲགས་བྱས། ཨ་ནི་རྩོད་ལེན་འདིའོ་ཏོག་ཙམ་ཅིག་ཕྱི་པོ་འདྲ་བོ་ཆགས་རེད། ད་རེད། ག་དུས་ག་རེ་ཡིན་ནའི་ཅིག་དུས་ཚོད་ཀྱི་ཆ་ནས་ཡང་ཁྱད་པར་ཅིག་བཟོ་གི་འདུག་ཨ། ད་ད་ལྟའི་དུས་ཚོད་སྐབས་སུ་ཡང་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་ཡི་གེ་ཡར་སླེབས་ཡ་ལ་ཅིག་སྤྱི་ཚོགས་ནང་ལོགས་ལ་ལ་ལུང་ཤུགས་ཆེན་པོ་ཆགས་བསྡད་ཅིག་མང་པོ་ཅིག་ཡང་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་དེ་ཤུགས་ཆེན་པོ་ཅིག་ལབ་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ལབ་མཁན་དེ་ཚོ་གིས་ཁྱེད་རྣམ་པ་ཚོ་སྤྱི་འཐུས་ཆགས་ཡ་ལ་ཡི་གེ་ཡར་སླེབས་ཐུབ་ཡ་ལ་འགོག་རྐྱེན་ཆེན་པོ་ཞིག་བཟོ་གི་ཡོད་པ་གས་གཟིགས་ཀྱི་ཡོད་ན་མེད་ན། དེ་ང་ཚོས་ཅི་ག་གཟིགས་ཀྱི་མེད། ང་ཚོས་ང་རང་ཚོའི་འཛུགས་ནི་རྩོད་པ་རྩོད་དགོས་ཡ་དེ་ད་ལྟ་གོང་དུ་ཁྱེད་ཞུས་ཚར་ཡིན་པ་དེ་རེད། ཨ་ནི་གཞན་ད་ལྟ་སྤྱིར་བཏང་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མི་དགོས་ལབ་བསྡད་མཁན་ཡོད་རེད། ལབ་བསྡད་ཡོད་རེད། ཡིན་ནའང་ང་ཚོའི་ངོས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ན་གྲོས་ཚོགས་ར་བའི་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་རྐུབ་བཀྱག་མི་དགོས་ལབ་ཡ་དེ་ཁོ་རང་རྣམ་པ་ལ་ཕོག་ཐུག་བཏང་ཡ་དང་དེ་འདྲའི་རྩ་བ་ནས་མེད། ང་རང་ཚོས་ང་རང་ཚོའི་ལྟ་གྲུབ་ཅིག་དང་ལངས་ཕྱོགས་ཅིག་ང་ཚོའི་ལྟ་གྲུབ་ལངས་ཕྱོགས་ག་རེ། ཁྲིམས་བཅའ་ཁྲིམས་རིན་པོ་ཆེ་ཁྲིམས་ཀྱི་མདུན་ས་ནས་ཐོབ་ཐང་འདྲ་མཉམ་མི་འདུག་ང་ཚོས་ཁྲིམས་ཀྱི་ཕྱོགས་ནས་དབྱེ་འབྱེད་བྱེད་ཀྱི་འདུག་དེའི་རྩ་བ་དེ་ཟིན་གྱི་ཡོད། མ་གཞི་གྲོས་ཚོགས་ཀྱི་ནང་གི་སྤྱི་འཐུས་ཀྱི་རྐུབ་བཀྱག་གཉིས་ཡོད་ན་ཆོག་མེད་ན་ཆོག་རྡོག་རྡོག་བྱས་ན་ང་ཚོ་ལ་ཁོ་རང་ཚོ་སྟབས་མ་བདེ་ན་ང་ཚོ་ལ་སྤྱི་འཐུས་རྐུབ་བཀྱག་མ་སྤྲད་ན་འགྲིག་གི་ཡོད་རེད། ང་ཚོ་སྤྱི་འཐུས་རྐུབ་བཀྱག་མི་དགོས། ང་ཚོ་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཆོས་བརྒྱུད་གཞན་ཚོ་ནང་བཞིན་ཁ་ཚ་གཏིང་གསལ་གྱི་འཛི་ག་ན་ཤོག་གུ་དཀར་རོ་ག་སྣག་ཚ་ནག་པོ་གི་ཆ་ཚང་བྲིས་ཆ་ཚང་གཏན་འཁེལ་སོང་ན་ཕྱི་གསལ་ནང་གསལ་བྱས་ན་ད་ག་རང་འགྲིག་ཡ་ཡིན་ཟེར་བ། ང་ཚོའི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་གྲོས་ཚོགས་ར་བའི་རྐུབ་བཀྱག་དེ་ང་ཚོས་རྩོད་གི་མེད། དགོས་ཡ་མེད། དེ་ད་ལྟ་སྤྱི་འཐུས་ཡོད་བསྡད་མཁན་དེ་ཚོ་ལ་ཁྱེད་རྣམ་པ་ཚོ་གི་ཡང་ཅིག་དེ་ཚོ་རང་འཇགས་བཞག་དགོས་ཡ་ཅིག་གཟིགས་དགོས་ན་ཡོད་ན་འདི་ལ་ག་རེ་འདྲ་པོ་ཅིག་ཡིན་ན། ང་ཡི་གང་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་དེ་ཚོ་གི་གྲྭ་བཙུན་དེ་ཚོ་ལ་འོས་གཉིས་བླུག་ཡ་གི་ཐོབ་ཐང་འདུག་ཟེར་ནི་འདི་འདྲ་མཉམ་རེད་མི་འདུག་ང་ཚོ་མི་སྐྱ་ལ་ཡིན་ན་འོས་གཅིག་མི་ཞིག་བླུག་ཡ་ཡོད་མ་རེད། གྲྭ་བཙུན་ཚོ་ལ་འོས་གཉིས་བླུག་ཡ་འདུག་ལབ་ཡ་གི་དེ་བཤད་གླེང་ཅིག་ཡོང་བསྡད་གི་འདུག་དེ་གི་ནུས་པ་ཐོན་གི་ཡོད་ན་མེད་ན་གང་ལྟར་བཤད་ས་གླེང་ས་འདྲ་པོ་ཅིག་ཆགས་བསྡད་གི་འདུག་བ། དེ་རེད། ཡིན་ན་ད་དེའི་ཕྱོགས་ནས་ང་ཚོས་གང་ཡང་ཇུས་གཏོགས་བྱེད་གི་མེད་རེད་བ། ད་དེ་རྡོག་རྡོག་བཤད་ན་ནི་ཁོ་རང་ཚོ་གཞི་རིམ་མི་མང་མང་ཚོགས་ཀྱི་མང་མོས་དང་སྤྱི་མོས་ཀྱི་སྒང་ནས་ཐག་གཅོད་བྱས་ནས་འགྲོ་གི་རེད། ང་ཚོའི་ངོས་ནས་དེ་ལ་བསམ་འཆར་དང་དེ་ལ་རེད་མ་རེད། ང་ཚོ་ཆོས་བརྒྱུད་སྤྱི་འཐུས་གྲོས་ཚོགས་ལ་ཡིན་ན་མ་ཡིན་ན་ཁོང་ཚོ་རྣམ་པ་དེ་འདྲའི་རྩ་བ་ནས་སྐད་ཆ་བཤད་གི་མེད། ཁོ་རང་ཚོ་ཁོ་རང་ཚོ་ཡོད་བསྡད་རྒྱུ་ཡོད་ཡ་བྱས་ན་མ་འགྲིག་ཡ་གི་མི་འདུག་བསམ་གི། དེ་གལ་ཆེན་པོ་རེད། ད་ཡིན་ནའི་སྤྱི་འཐུས་ཆོས་བརྒྱུད་དེ་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་རྒྱབ་སྐྱོར་དགོས་ཀྱི་རེད། གང་ཡིན་ཟེར་ན་ཇོ་ནང་པ་ཚོ་ཡི་གེ་ཁྲིམས་ལས་ལ། སོ་འོ་དེ་སྐུ་ངོ་ལགས་ཁྱེད་ཀྱིས་ད་ལྟ་གསུང་ཡ་ནང་བཞིན་ང་དེ་ཟུར་དུ་འཕྲོས་ནས་ཡང་བསྐྱར་ཅིག་དེ་དག་དང་། སྤྱིར་བཏང་གི་ང་ཚོའི་བོད་གཞུང་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་དེ་ཚོ་གཙོ་བོ་ཁོང་རྣམ་པའི་འགན་འཁུར་དགོས་ཡ་དེ་ཁོ་རང་ཚོ་ཕྱི་མ་ལས་བོད་གངས་ཅན་གྱི་ལོ་རྒྱུས་སྒང་ལ་ཡོད་རྒྱུ་ཡིན་ཟེར་ནི་རྒྱལ་རབས་ཇོ་ནང་པ་ལ་ཡ་དེ་གལ་ཆེན་པོ་ཡིན་ཡ་ནི་ཁོ་རང་ཚོས་ར་འཕྲོད་དགོས་ཡ་རེད། ངོས་ཟིན་དགོས་ཡ་རེད། ཁོ་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ཙང་སོ་སོ་དེའི་ཆོས་བརྒྱུད་དེ་བོད་གངས་ཅན་གྱི་ཆོས་ཀྱི་ཕྱོགས་ནས་ག་རེ་མར་ཉམས་ཆག་ལ་འགྲོ་ག་རེ་འཐུས་ཤོར་ལ་འགྲོ་དེ་ཡར་ཉམས་གསོ་གནང་། དེ་ཕྱི་མ་ནས་ཡར་ལེན་བྱས་ནས་ཡག་པོ་བྱས་ན་དེ་གཙོ་བོ་ཁོ་རང་ཚོའི་འགན་འཁྲི་དང་བོད་གངས་ཅན་ན་ཕྱི་རྒྱལ་ཆེན་མོ་དང་ནི་ལོ་རྒྱུས་ཀྱི་སྒང་ལ་གནད་འགག་ཚེ་ཁ་ཚ་དགོས་གཏུག་གི་དཀའ་ངལ་སེལ་ཐུབ་ཡ་ལ་ལྷག་པར་དུ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པའི་འགན་འཁྲི་ཅིག་རེད་བསམ་གི། དེ་ཁོང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རེད་བ། ཆོས་བརྒྱུད་ཁག་གི་ཅིག་འགྲིག་མི་འགྲིག་དང་ཆོས་བརྒྱུད་ཁག་ཕན་ཚུན་ཅིག་འགྲིག་མ་འགྲིག་དེ་འདྲའི་ཡོང་བ་ཡིན་ན་ ཕྱི་མ་ནས་ཁོང་ཚོས་བར་འདུམ་བྱེད་མཁན་དང་ནི་དེ་ནི་དེ་དང་དེ་འདྲ་ང་ཚོས་མཚོན་ན་རྒྱལ་རབས་ཇོ་ནང་པ་ད་ལྟ་དངོས་ཡོད་ཀྱི་དཀའ་ངལ་ཡོད་རྒྱུ་ནི་ཚང་མ་ལ་ར་འཕྲོད་བསྡད་རེད། ང་ཚོས་དེ་ནི་ཁོང་རང་རྣམ་པའི་ཆ་ཚང་མཁྱེན་གྱི་རེད། ཤེས་མཁན་རྐྱང་རྐྱང་ཡིན་ཙང་ཁོ་རང་ཚོའི་ཇོ་ནང་པ་ལ་དེ་ནི་ཁོ་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཡིན་པའི་ཆ་ནས་དམིགས་བསལ་གྱི་འགན་འཁུར་གྱི་ཡ་ཕྱི་མ་ནས་ཡ་ཏག་ཏག་བཞག་ན་དེ་འོས་ཤིང་འཚམ་པ། ད་ཉེ་ལམ་གྱི་གྲོས་འཆར་དེ་མར་ཟག་འགྲོ་ཡ་དེ་རྒྱབ་སྐྱོར་བྱེད་མཁན་མི་21བྱུང་འདུག་ཨ། སྤྱི་འཐུས་འཐུས་མི་21གི་རྒྱབ་སྐྱོར་བྱུང་འདུག་ཨ། ལགས་རེད། ད་སྤྱི་འཐུས་45ནང་ནས་གསུམ་ཆ་གཅིག་གི་རྒྱབ་སྐྱོར་དེ་དགོས་ཀྱི་ཡོད་རེད། ད་ཡིན་ནའི་སྔོན་མ་དང་མ་འདྲ་བ་ད་ལྟ་ཡང་ཅིག་ངོས་ལེན་དང་རྒྱབ་སྐྱོར་བྱེད་ནུས་དེ་ཤུགས་ཆེར་ཆེར་འགྲོ་གི་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། རེད་ལགས། དེ་ཡིན་དུས་མ་འོངས་པ་ཁྱེད་རྣམ་པ་ཚོ་གི་དེ་ཐོག་ལ་ཏན་ཏན་མུ་མཐུད་ཅིག་ཤུགས་རྒྱག་ཡ་གི་རེ་བ་ཡོད་ཀྱི་རེད། ཨ་ནི་ཅིག་མ་འོངས་པ་གི་མདུན་ལམ་ཟེར་ན་རེད། དེ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་རེ་བ་དེ། ལགས། དེ་ལྟར་ང་ཚོའི་མ་འོངས་པའི་ཕུགས་འདུན་དེ་ཁ་རྩང་2024གི་ནི་བོད་གཞུང་གི་གྲོས་ཚོགས་མཐའ་མའི་སྐབས་ལ་ནི་གྲོས་ཚོགས་དེ་རིང་ཚར་ན་དེ་རིང་དགོང་དག་ང་ཚོའི་བཞུགས་སྒར་རྡ་རམ་ས་ནས་ནི་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་ཅིག་བསྐོང་ཡོད། འོ་ནི་དེའི་སྐབས་ལ་ཡང་ང་ཚོས་ཞུས་ཡོད། ལོ་20དང་པོ་ནས་བྱས་ནས་ད་ལྟ་བར་27གྱི་རིང་ལ་ཡག་ཤོས་དེ། ད་ལོ་2024གི་ལོ་མཇུག་དེ་སྤྱི་འཐུས་རྣམ་པའི་ངོས་ནས་དགོངས་པ་ཆེ་བཞེས་བྱས་ནས་གུ་ཡངས་མོའི་སྒང་ནས་དཔེ་བསམ་བློ་རྒྱ་ཆེན་པོ་བཏང་ནས་ང་ཚོ་ཡ་དེ་ནས་སྔོན་མ་བལྟས་ན་དཔེ་འགྱུར་བ་ཆེན་པོ་བཏང་སོང་། དེ་ང་ཚོས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡོད། ད་དུང་2025གི་གྲོས་ཚོགས་ཀྱི་སྐབས་ལ་ང་ཚོས་སྔོན་མ་ནས་ཞུས་ཡོད། ད་ལྟ་ཡང་ད་ག་རང་ཡང་ང་ཚོ་ལ་ཐག་གཅོད་གཙང་མ་དེ་ཡོང་རྒྱུ་དངོས་གནས་དྲང་གནས་སྤྱི་འཐུས་རྣམ་པས་ན་དགོངས་པ་ཆེ་བཞེས་བྱས་ན་ང་ཚོ་ལ་དངོས་གནས་དྲང་གནས་དཀའ་ངལ་དངོས་གནས་དྲང་གནས་སྤྲད་ཡོད་རེད། བོད་གཞུང་ལབ་ན་ད། སྤྱིར་བཏང་གི་ང་ཚོའི་སྤྱི་འཐུས་རྣམ་པ་ང་ཚོའི་བོད་གཞུང་གི་མི་མང་ཡོངས་ཀྱི་ཚབ་རེད་བ། དང་པོ་ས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 ོ་ནས་ཡོང་བ་རེད། ཡ་གི་གྲོས་ཚོགས་ནང་སླེབས་དུས་བཟུང་སྟེ་ང་ཚོའི་བོད་མི་སྤྱི་ཡོངས་ཀྱི་འགོ་ཁྲིད་མཁན་བོད་མི་སྤྱི་ཡོངས་ཀྱི་དཀའ་ངལ་སེལ་ཐབས་བྱེད་མཁན་ཅིག་རེད་མ་གཞི་སྡེ་ཚན་གཞན་དག་ཚོ་མ་རེད། དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་ནི་ཁོ་རང་ཚོ་ལ་སྐྱབས་འཇུག་2025ལོ་ང་ཚོའི་ངོས་ནས་དྲང་ནས་ཁ་དང་ལག་ལེན་གཉིས་ཀ་མཚུངས་པོ་ཟིག་གི་སྒང་ནས་ཐག་གཅོད་གཙང་མ་ཟིག་ཡེད་རྒྱུ། དེ་ང་ཚོ་རེ་བ་ཆེན་པོ་ཡོད་རེད་བ། ལགས་སོ། ད་ལྟ་གོང་ལ་ང་ཚོས་བཅར་འདྲི་ཅིག་སྐབས་སུ་ཅིག་བཅར་འདྲི་མ་འདྲི་སྐབས་སུ་ཁྱེད་ཀྱིས་གསུང་ཡ་དེ་ད་བོད་ནང་ལོགས་ལ་བོད་མི་གི་རྩ་དོན་ཆེད་དུ། ད་སྤྱིར་བཏང་ང་ཚོས་གི་དགེ་འདུན་པ་མ་གཏོགས་ཅིག་ཆོས་བརྒྱུད་འདི་གི་འདི་རེད་ཟེར་ཡ་ང་ཚོས་དེ་འདྲའི་གི་བཤད་གི་ཡོད་མ་རེད། ད་ཡིན་ན་ཡང་བོད་ནང་ལོགས་ལ་ཅིག་བོད་པའི་གི་རྩ་དོན་དང་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དུ་ཅིག་བློས་གཏོང་དང་ཨ་ནི་དེ་འདྲའི་གི་ཐོག་ལ་ཅིག་འཐབ་རྩོད་བྱེད་མཁན་གི་ཁོངས་གཏོགས་གི་ཇོ་ནང་ཆོས་བརྒྱུད་ཀྱི་དེ་ཚོ་ག་ཚ་ག་ཚད་ཙམ་ཅིག་ཡོད་ན། ད་ལྟའི་སྤྱིར་བཏང་ཡིན་ན་ང་ཚོས་ད་ལྟ་ང་ཚོའི་ཇོ་ནང་དང་པོ་ཇོ་ནང་དགའ་ལྡན་ས་ནི་གཞིས་ཀ་རྩེ་ནས་ཡར་འགྲོ་ན་ཇོ་ནང་རྟག་བརྟན་ཕུན་ཚོགས་གླིང་ནི་ཕུན་ཚོགས་གླིང་མངའ་རིས་ཀྱི་ཕྱོགས་ལ་ནི་ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཇོ་ནང་ཀུན་མཁྱེན་མཐོང་གྲོལ་ཆེན་མོ་བཞེངས་ཡོད་རེད། དེ་ནས་དེ་ལ་དེའི་འཁྲིས་ལ་ནི་ཇོ་ནང་ཏཱ་ར་ནཱ་ཐའི་དགོན་པ་ཇོ་ནང་རྟག་བརྟན་དམ་ཆོས་གླིང་ཡོད་ས་དེ་ནི། འགོ་བཙུགས་རེད་བ། དེ་ལ་བཙུགས་ནས་དང་པོ་རྒྱ་མིའི་རྒྱལ་གཅེས་ཆོས་གཅེས་ཟེར་ཡ་ཅིག་སླེབས་ཀྱི་ནས་དང་པོ་དང་པོ་ད་ལྟ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སླེབས་ནས་ལོ་མང་པོ་འགྲོ་ཚར་བ། དང་པོ་དང་པོ་སླེབས་སྐབས་ལ་ཨ་ནི་ཁོ་རང་ཚོ་ལ་སློབ་གསོ་དེ་བརྒྱབ་དུས་ཁོ་རང་ཚོའི་སློབ་གསོ་དེ་དང་ལེན་མ་བྱས་བྱས་ནས་བླ་མ་སློབ་མ་ཚང་མ་དང་མི་སྡེ་ཚང་མ་གཡས་གཡོན་ན་བྲོས་བྱོལ་ར་ཕྱིན་ནས་སྒོ་དེ་བརྒྱབ་བྱས་ནས་ད་ག་རང་ཆགས་ཀྱི་ཉམས་ཆག་དེ་ནས་ད་ལྟ་བར་དུ་ཨ་ནི་ང་ཚོའི་རྒྱལ་རབས་ཇོ་ནང་ཡིན་ན་དགོན་སྡེ་ཁག་ཡིན་ན་མི་མང་ཡིན་ན། བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཆ་ཤས་མང་པོ་ལེན་ཡོད་རེད། ཆ་ཤས་རང་ལུས་མེར་སྲེག་ལ་སོགས་པ་ཆ་ཤས་མང་པོ་ལེན་ཡོད་རེད། ནི་ཡང་ད་ལྟའི་ཞིག་གཉིས་ནི་ཞིབ་ཕྲ་ནི་བཤད་ན་སྟབས་བདེ་བོ་མི་འདུག་ད་ག་རང་རེད། ལགས་སོ། ད་ད་ལྟ་འདི་དཔེར་ན་ཁྱེད་རྣམ་པ་ཚོ་གི་གསར་འགོད་གསལ་བསྒྲགས་ཅིག་ཚོགས་སྤེལ་གནང་ཤག་བཞུགས་སྒར་རྡ་རམ་ས་ལ་ལ་ཉེ་ལམ་ད་ལྟ་འདི་སྤྱི་འཐུས་གྲོས་ཚོགས་དང་འབྲེལ་བའི་སྐབས་སུ་ཨ་ནི་གསར་འགོད་གསལ་བསྒྲགས་འདི་ནང་ལོགས་ལ་མཐའ་མའི་འདི་འདྲ་ཅིག་གསུངས་གནང་ཤག་ཅིག་ད་ད་ལྟ་བར་དུ་གྲུབ་འབྲས་དེ་འདྲ་ཅི་ཡང་མ་ཐོན་པ་བྱས། ཨ་ནི་མ་འོངས་པ་ལ་གནད་དོན་འདིའི་ཐད་ལ་ཨ་ནི་ཛ་དྲག་ཏུ་ཕྱིན་པ་ཡིན་ན་འགན་ཆ་ཚང་གྲོས་ཚོགས་ཀྱིས་འཁུར་དགོས་གསུང་ཡ་དེ། དེ་ཀྱི་ལས་ཡོང་དུས་ཁྱེད་ཀྱི་འགན་ཛ་དྲག་ཏུ་ཕྱིན་འགྲོ་གསུང་ཡ་ནི་དེ་གི་ནང་དོན་འདྲ་བོ་ཅིག་ག་རེ་གསུང་དགོས་ཡོད་རེད་དེ། དེའི་ནང་དོན་ག་རེ་ཟེར་ན་སྤྱིར་བཏང་ང་རང་ཚོས་ང་ཚོས་ད་ལྟ་སྐབས་ལ་ང་ནི་སྤྱིར་བཏང་ནང་ལ་བཀྲ་མ་ཤིས། ང་ཚོས་ཆོལ་ཁ་གི་ཕན་ཚུན་དེ་ཟེར་རྙོག་གླེང་འདྲ་བོ་འདུག་བ། དངོས་ཡོད་རེད་བ། ད་དེ་དངོས་ཡོད་རེད་བ། ད་དེ་སྤྱིར་བཏང་གི་ང་རང་ཚོའི་ནང་གི་དཀའ་ངལ་ཆེན་པོ་ཅིག་རེད། ཡིན་ནའང་དེ་ལས་དཀའ་ངལ་ཆེ་ཡ་ཅིག་ངས་མཚོན་ན་རྒྱལ་རབས་ཇོ་ནང་པ་རེད་བསམ་གི། རྒྱལ་རབས་ཇོ་ནང་པ་ལ་ཡ་དེ་ཆོས་བརྒྱུད་ཀྱི་ཞིག་གི་ཆབ་སྲིད་ཀྱི་ཁེ་དབང་གཞན་དག་གི་ཕྱོགས་ནས་བཤད་གི་ཡོད་མ་རེད། རྒྱལ་རབས་ཇོ་ནང་པ་ལ་ག་དུས་ཡིན་ན་འདི་རིང་རང་དབང་ལུང་པ་ནས་མང་གཙོ་འགྲོ་བ་མིའི་ཐོབ་ཐང་ཡོད་ས་ནས་ནི་ཆོས་ཀྱི་ཕྱོགས་ནས་ང་ཚོས་མ་གྲངས་ཀ་ནང་མ་བཞག་ག་དུས་ཡིན་ན་དེ་འདྲའི་དཀའ་ངལ་སྤྲད་བསྡད་ན་དེ་ཧ་ཅང་གི་ཛ་དྲག་ཆེན་པོ་དང་ནི་གཞུག་གུ་ནི་དེ་འདྲའི་མི་སྤྱི་འཐུས་རྣམ་པ་ཡིན་ན་ང་ཚོས་རྩ་བ་ཉིད་ནས་ཁོང་ཚོ་ལ་འཇིགས་སྐུལ་བྱེད་ཀྱི་མེད། ལོ་ད་ལྟ་བར་དུ་ང་ཚོས་ལག་པ་གཉིས་ཐལ་མོ་སྦྱར་ནས་ཁ་དྲོ་གུས་བྱས་གནས་ལུགས་རྒྱུ་མཚན་གཞི་ལ་བཞག་ནས་ཁོང་ཚོ་ལ་ཡིག་ངག་གཉིས་ནས་ཞུ་ཡ་དེ་ཡིན་ན་འདྲ་འགྲོ་ཡིན་ན་མ་བསམ་བཞིན་དུ་ཅིག་ ཁོང་ཚོ་ལ་ཚིག་དེ་འདྲའི་བེད་སྤྱོད་བཏང་སྟངས་དེ་ར་འཕྲོས་ནས་ར་ཡིན་ན་ཁོང་རྣམ་པས་ང་ཚོ་ལ་བཤད་མྱོང་། ང་ཚོ་ཁ་ཤས་ཀྱིས་འཇིགས་སྐུལ་བྱེད་ཀྱི་འདུག་དེ་འདྲའི་ལབ་གི་འདུག་འཇིགས་སྐུལ་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་འཇིགས་སྐུལ་བྱེད་ཀྱི་མ་བྱུང་། ཇོ་ནང་སྤྱིའི་སྒྲིག་འཛུགས་ཀྱི་སྒང་ནས་ཨ་ནི་སྤྱིར་བཏང་གི་མི་སོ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 འི་ངོས་ནས་རང་དབང་རེད། ཡིན་ན་ང་ཚོས་དེ་ལབ་གི་ཡོད། མི་སོ་སོའི་ངོས་ནས་རང་དབང་ད་རེད། ཡིན་ན་ང་ཚོས་ང་ཚོ་རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཇོ་ནང་སྤྱིའི་སྒྲིག་འཛུགས་ཀྱི་འཛུགས་ཀྱི་ནི་འགོ་ཁྲིད་མཁན་ཡིན་ཙང་མི་སོ་སོ་ལ་འཛུགས་ཀྱི་ང་ཚོས་དེ་འདྲའི་མ་བཤད་མ་ལས་ཡི་གེ་མ་བྲིས། ཁོང་ཚོ་དེ་འདྲའི་ཚིག་བེད་སྤྱོད་མ་བཏང་ལབ་ན་ང་ཚོས་བཤད་བསྡད་ཡོད་པ་བཞིན་ནས་སོ། ནས་སྤྱི་འཐུས་རྣམ་པ་ན་ང་ཚོ་ལོ་27ཟིག་རིང་ཡང་དཀའ་ངལ་སྤྲད་རེད། རྡོག་རྡོག་བཤད་ན། ད་ཡང་སྤྱི་འཐུས་རྣམ་པ་ཆ་ཚང་ལབ་ན་ཡང་འགྲིག་གི་མ་རེད། དངོས་གནས་དྲང་གནས་སྤྱི་འཐུས་རྣམ་པ་ཁ་ཤས་བློ་གཟུ་བོར་གནས་པའི་གནས་ལུགས་རྒྱུ་མཚན་གཞི་ལ་བཞག་ནས་ཇོ་ནང་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ཚོ་ལ་གོ་སྐབས་འདི་བཟོས་ན་ཁ་དྲོ་བཀྲ་ཤིས་ཐུགས་རྗེ་ཆེ། བདེན་པ་གནས་ལུགས་ལ་རྒྱབ་སྐྱོར་བྱེད་ཡ་ལ་ཧ་ཅང་གི་གལ་ཆེན་ཁ་ཚ་དགོས་གཏུགས་རེད་ཟེར་གི་ཡོད། མ་གཞི་ཁོ་རང་རྣམ་པ་ན་ཇོ་ནང་ལ་རྒྱབ་སྐྱོར་བྱེད་ན། ཁྱེད་རྣམ་པ་ཚོ་ཡི་གེ་དངོས་སུ་གྲོས་ཚོགས་ཚོགས་ཡི་སྐབས་སུ་མི་དེ་ཚོ་ལ་ཡིག་ཆ་ཤོག་གུ་འཁྱེར་བྱས་ནས་གསུང་གི་འདུག་བ། རེད་ལ། དེ་ལས་ཕུད་པའི་གི་ཡང་ཅིག་གང་ཡིན་ཟེར་ན་རྡོག་རྡོག་ཞུས་པ་ཡིན་ན་སྤྱི་འཐུས་རེ་གི་ས་ཡིག་རེ་ཐོབ་ན་དེ་གི་ད་ཐག་ཆད་འགྲོ་གི་ཡོད་རེད་བ། རེད་ལ། གྲོས་ཚོགས་ཚོགས་པའི་སྐབས་སུ་མ་གཏོགས་གཞན་ཡང་ཁྱེད་རྣམ་པ་ཚོ་གི་འབྲེལ་ཡོད་དེ་ཚོ་ལ་ཕར་ཅིག་སྙོབ་ནས་ཅིག་གནས་ལུགས་གནས་ཚུལ་ཅིག་ཁུ་སིམ་སིམ་ཟེར་ན་ད་ཡག་པོ་གི་ཐོག་ནས་དེ་འདྲའི་ཞུ་ཡ་ཞུ་གཏུག་གི་ཐོག་ནས་དེ་འདྲའི་གས་ཡོང་གི་ཡོད་ན་མེད་ན། དེ་འདྲའི་ང་ཚོས་ཅང་མང་ང་ཞུས་མེད། ཁོ་རང་རྣམ་པ་ཕྱག་ལས་མང་པོ་རེད། དཔྱད་གསུམ་པོ་རེད་བ། ཨ་ནི་སྐབས་སུ་སྐབས་སུ་བབ་པ་ལ་ང་ཚོས་ག་དུས་ཡིན་ན་ཁོང་ཚོ་དྲན་གསོ་བྱེད་ཀྱི་ཡོད། དེ་ནི་ཁོ་རང་ཚོ་ག་དུས་ཡིན་ན་ར་འཕྲོད་བསྡད་ཡོད་རེད་བ། ཨ་ནི་དེ་ཡང་སེ་ཡང་སེ་མི་དཔྱད་གསུམ་པོ་ཟེར་ནས་བཤད་མ་དགོས་པ་ཅིག་རེད། ཨ་ནི་ད་ལྟ་ལོ་རེ་གྲོས་ཚོགས་ཚར་གཉིས་གཉིས་ཚོགས་ཀྱི་ཡོད་ཙང་ཨ་ནི་དེ་ལ་ང་རང་ཚོས་ཨ་ནི་བོད་གཞུང་གི་ཨ་ནི་ཁ་ས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གཙོ་བོ་འཛིན་ནི་ནི་ཚང་མ་ལོ་ཟིག་ནི་དེ་ནི་སྤྱི་འཐུས་རྣམ་པ་རེ་རེ་ཕྱག་ལ་ཕུལ་གྱི་ད་ག་རང་མུ་མཐུད་ནས་འགྲོ་བསྡད་ཡ་རེད་མ་གཞི། རྒྱལ་བ་ཇོ་ནང་པའི་གི་བསྟན་བདག་འདི་ཁ་ཁ་རྗེ་བཙུན་དམ་པ་རེད་བ། ལགས་རེད། ད་འདི་སྐུ་ཕྲེང་10པ། རེད་ལ། ཨ་ནི་སྐུ་ཕྲེང་10པ་གི་གནས་སྟངས་དེ་ག་འདྲ་རེད། ག་པར་བཞུགས་ཡོད་རེད། ག་པར་ཡོད། ད་སྐུ་ཕྲེང་10པ་དེ་སྤྱིར་བཏང་སྐུ་ཕྲེང་9པ་དེ་ད་ང་ཚོ་ཡོངས་གྲགས་རེད་སོ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཛིན་གི་ནི་ད། བོད་ནང་ལོགས་ལ་ཡོད་པའི་སྐབས་ལ་ཨ་ནི་ཁོང་རང་རྣམ་པ་གཉིས་དཔེ་རྩེད་མོ་རྩེ་རོགས་སྐུ་ན་ཆུང་ཆུང་སྐབས་ནས་དཔེ་ཧ་ཅང་གི་དཔེ་ཇོ་ནང་བསྟན་པའི་བདག་པོ་ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་9པ་འཇམ་དཔལ་རྣམ་འཕྲུལ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་དང་ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་རྣམ་པ་བོད་ནང་ལོགས་ནས་ཕྲུ་གུ་ཆུང་ཆུང་ནས་རྩེད་མོ་རྩེ་རོགས་ཨ་ནི་གཞུག་གུ་ཡ་ཕྱི་ལོགས་ལ་མཉམ་པོ་མཉམ་པོ་ཕེབས་དགོས་ཐུག་འོ་འདྲ་བྱས་ནས་འབྲེལ་བ་ཆེན་པོ་རེད། དེ་ནི་ད་ཁོང་ནི་ཇོ་ནང་ཙིག་ནི་སྐྱབས་མགོན་རིན་པོ་ཆེ་ཇོ་ནང་བསྟན་པའི་བདག་པོ་ལ་བསྐོས། བསྐོ་བཞག་གནང་། ཨ་ནི་རྒྱལ་རབས་ཇོ་ནང་བསྟན་པ་སླར་གསོ་རྒྱ་གར་འཕགས་པའི་ཡུལ་ལ་གཤེགས། ཨ་ནི་དགོན་པ་འགོ་བཙུགས་ནས་དེ་འདྲ་བྱས་ནས་ལོ་མང་པོ་འགྲོ་བ་རེད། དེ་འདྲ་བྱས་ནས་དེ་ནི་མཐའ་མ་དེ་ཨ་ནི་ཆེན་པོ་ཧོར་གྱི་ཡུལ་ལ་ཕེབས་བྱས། ཆེན་པོ་ཧོར་གྱི་ཡུལ་དང་ཇོ་ནང་པ་གཉིས་ཐུན་མོང་གི་བླ་ཆེན་ཟེར་ན་ད་གནད་ཡོད་མི་སྣ་ཆེན་པོ་ཆགས་བསྡད་རེད། ད་སོག་པོ་ཡིན་ན་ལོ་རྒྱུས་ཀྱི་སྟེང་ནས་རྒྱལ་པོ་དང་ཆོས་སྲིད་ཟུང་འབྲེལ་རེད། ང་ཚོ་དཔལ་ལྡན་རྒྱལ་རབས་ཇོ་ནང་མཚོན་ན་ཆོས་ཀྱི་ཕྱོགས་ཀྱི་དབུ་ཁྲིད་ཇོ་ནང་ཏཱ་ར་ནཱ་ཐའི་ཡིན་ཟེར་ན་སྐུ་ཕྲེང་རིམ་བྱོན་གྱི་ནང་ནས་སྐུ་ཕྲེང་ད་ལྟ་སོག་པོར་བཞུགས་ཡོད་པའི་སྐུ་ཕྲེང་10པ། སྐུ་ཕྲེང་10པ་མཚོན་ན་སྐུ་ཕྲེང་9པ་མཚོན་ན་ཚང་མ་ལོ་ཟེར་ན་ཇོ་ནང་ཏཱ་ར་ནཱ་ཐ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཡང་སྲིད་རིན་པོ་ཆེ་ནི་ད་ལྟ་སོག་པོ་ལ་བཞུགས་ཡོད་རེད། ལགས་སོ། སྤྱིར་བཏང་མཚམས་མཚམས་ལ་ཨ་རི་ལ་ཕེབས་དགོས་རེད། མཚམས་མཚམས་སོག་པོ་ལ་བཞུགས་དགོས་རེད། ལགས་སོ་ལགས་སོ། ལགས་སོ། བཀའ་དྲིན་ཆེ། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནས་བཞག་དགོས་ཁེལ་སོང་། ཨ་ནི་དགེ་བཤེས་བློ་བཟང་འཇིགས་པ་ལགས་ང་ཚོའི་ལས་སྣ་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། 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 ཐུགས་རྗེ་ཆེ།